རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞི་ལྡན། ཏིང་འཛིན་པདྨའི་རི་གླིང་བཀོད་པའི། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཞི་ཉེར་ཞིའི་ཁྲི་མཛེས་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ། གང་དང་ཡང་དག་ལྡན་པའི་ཐུབ་བསྟན་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུམ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། བཀའ་གཏེར་ལུང་ཚན་བཻ་རོའི་རྣམ་པར་གྲོལ། མཛོད་ཆེན་རྣམ་ལྔ་ཤིང་རྟའི་ལམ་སྲོལ་གྱིས། རིས་མེད་བསྟན་འཛིན་ཡོན་ཏན་རྒྱ་མཚོ་བཞིན། བློ་གྲོས་མཐའ་ཡས་ཞབས་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པའི་ཚིག་སྔོན་དུ་བཏང་ནས། དེ་རིང་ཇི་སྐད་དུ། ཚེས་14་ཡི་མཚན་ཐོག་ཐག་ཆོས་ཉན་པ་སྦྱིན་པར་བྱའོ་ཞེས་གསུངས་པ་བཞིན། དགག་དབྱེ་ཡི་ཉེ་སྦྱོར་མཚན་ཐོག་ཐག་ཡི་ཆོས་འཆད་ཉན་བྱེད་པའི་སྐབས། གང་བྱེད་པར་བྱ་བ་བྱ་བའི་གཞུང་། ད་དམིགས་བསལ་རྒྱས་པ་ཞུ་ཡས་མེད། ཨ་ནི་དངོས་གནས་བྱས་ན་གཞུང་དེ་དང་ནི་དེ་ལ་ཡང་ཚིག་འགྲེལ་ཅིག་རྒྱབ་དགོས་དྲན་སོང་སྟེ། ད་ཡིན་ན་ཡང་དུས་ཚོད་ཡུན་རིང་པོ་འགྲོ་བ་དང་། དེ་ག་ནང་བཞིན་གྱི་གཞུང་དེ་ཉིད་ཡང་གོ་སླ་པོ་ཞེ་པོ་ཡོད་པ་དང་། ཨ་ནི་རྣམ་པ་མང་པོ་ཅིག་ཡང་ཉི་མ་མང་པོ་ལ་ཡང་གྲ་སྒྲིག་གནང་ཡོད་པ་ཡིན་ཙང་། ཨ་ནི་དེ་དེ་རིང་སྐབས་དེ་དོན་ལ་ཡང་བྱེད་ཀྱི་གོ་སྐབས་མ་བྱུང་བ་ཡིན་ན། ཨ་ནི་ཡང་དེ་ཙམ་ངལ་བ་ཆུད་ཟོས་སུ་འགྲོ་བའི་ཨ་ནི་དེ་འདྲའི་གི་ཉེས་པ་མང་པོ་ཡོད་པ་ལ་བརྟེན་ནས། ཨ་ནི་ང་རང་གི་ཆོས་བཤད་དེ་སྟབས་བདེ་པོ་བྱས་ལྷོད་ལྷོད་བྱས་ནས་མར་འོ་འདུག་སྐྱོར་བྱ་ཡིན། གང་འཆད་པར་བྱ་བའི་གཞུང་ནི། རིས་མེད་བསྟན་པའི་བདག་པོ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་མཛད་པའི་རང་གཞན་སྙིགས་དུས་ཀྱི་སྤྱོད་ཚུལ་གསེང་བོར་སྨྲ་བའི་དྲང་སྲོང་བདེན་ཚིག་ཞེས་བྱ་བ་བཞུགས་སོ། ཁྱོད་མདོ་སྨད་ཀྱི་མི་དེ་དྲན་རྒྱུ་མང་། ཁ་བདེན་བདེན་འདྲ་ཡང་དོན་ལ་མེད། ཁ་བདེ་ན་རྒྱལ་ཁམས་ཉི་མ་ཤར། དོན་ལག་ཏུ་ལེན་དུས་མུན་པ་རུབ། ཁྱོད་ཅོལ་ཆུང་གི་མི་དེ་ཟེར་རྒྱུ་མང་། སེམས་དྲན་ཚད་ཐམས་ཅད་ཁ་རུ་འདོན། ཁ་མེད་ཚེ་ལག་ལེན་གཅིག་ཀྱང་མེད། ལག་བླངས་ན་མ་རབས་བྱ་བ་བྱེད། ཁྱོད་བློ་མང་མི་དེ་བྱེད་རྒྱུ་མང་། ལས་གཅིག་གོ་མི་ཐོན། གཅིག་གོ་མི་ཆོད་གཉིས་གོ་གཉིས་ལ་འཇུག། ཡར་མཐོ་སར་ཆགས་ལ་ཕྱིར་ལ་སྙེག། མར་རང་མལ་མི་བཟུང་མཐོ་སྙབ་བྱེད། ཁྱོད་སེམས་ཆུང་མི་དེ་དགའ་སྡུག་མང་། ཚིག་བཟང་ངན་ཚིག་མཐོ་དམན་ཙམ་གྱིས་གནས་མི་འགྱོ། ངོ་དཀར་ནག་ཙམ་གྱིས་རང་མཚང་ཕོག། ཟས་བཟང་ངན་ཙམ་གྱིས་མགུ་ཁང་སྐྱེན། ཁྱོད་སྤྲོ་ཐུང་མི་དེ་འགྱུར་ལྡོག་མང་། སེམས་སྐྱིད་དུས་བྱང་ཆུབ་སེམས་དཔའ་འདྲ། སེམས་སྡུག་དུས་སྦྲུལ་ལ་གཙེས་པ་འདྲ། དུས་རྟག་ཏུ་རྒྱུད་པ་མི་ཚིག་འདྲ། ཁྱོད་ཐ་ཆད་མི་དེ་འདྲི་རོགས་མང་། འདྲིས་སྙིང་བརྩེ་རྣམས་དང་རིམ་པར་བྱེད། མི་རྒྱུས་མེད་རྣམས་དང་ས་འདྲིས་འཚོལ། ཉམས་སྦྱར་ན་བློ་གཏད་གཅིག་ཀྱང་མེད། ཁྱོད་མ་རབས་མི་དེ་ཟ་རོགས་མང་། ལྟོ་འབོལ་དུས་ངོ་དགའ་ཁ་རྩེ་དུས། ལྟོ་ལྟོགས་དུས་ཁྲེལ་དང་ངོ་ཚ་བོར། ལས་རང་བྱས་ལ་ཕྱིར་མིག་ལྟ་མི་ཤེས། ཁྱོད་འདོད་ཅན་མི་དེ་ཆགས་པ་ཆེ། གདོང་སྐྱ་སྐྱ་མཐོང་དུས་འཛུམ་ཆུང་ཤོར། ནོར་བཟང་བཟང་མཐོང་དུས་སེམས་རྩ་འགུལ། མི་དབུལ་པོས་བླངས་ཀྱང་སེར་སྣའི་འདམ། ཁྱོད་ཤེས་མེད་མི་དེ་རང་འདོད་ཆེ། མི་དྲང་པོ་ལབ་ཀྱང་བདེན་མི་འཛིན། སེམས་གཡོ་སྒྱུ་ཆེ་ཡང་ངོ་ཚ་མེད། མི་ཞེ་མགོ་གཡོག་ཀྱང་ཤ་ཚ་མེད། ཚེ་ཐོག་མེད་ནས་ལས་ངན་ཁུར་པོ་ཁུར། ཉོན་མོངས་པའི་གྲོགས་དང་ཡུན་རིང་འདྲིས། དུས་དེང་སང་མི་ལུས་རིན་ཆེན་ཐོབ། ཆོས་སངས་རྒྱས་བསྟན་པ་མཇལ་བའི་དུས། ལས་ཅི་བྱས་རང་གི་ལག་ཏུ་གདའ། ལྕགས་སྲ་མོ་བཏུལ་ན་བཟོ་ཆས་ཐོན། རྡོ་མཁྲེགས་པ་བཞུ་ན་རིན་ཆེན་འབྱུང་། ཞིང་ཐག་རིང་རྨོས་ན་ལོ་ཏོག་སྐྱེ། ཕྱུགས་མི་སྲུན་བཏུལ་ན་བཞོན་ཁལ་འཕེར། ཚིག་གོ་ཤེས་ཡོད་པ་མི་ཡི་བུ། སྙིང་ཁོང་པའི་གཏིང་ནས་མ་རུལ་ན། ལམ་ཐར་པ་བགྲོད་ལ་དཀའ་ཚེགས་མེད། ལས་རང་ལག་ཡོད་ཀྱང་གཞན་དབང་ཤོར། ཆོས་བྱེད་བསམ་ངང་དུ་མི་ཚེ་ཟད། ཁ་ལྟོ་རྒྱབ་རྗེས་སུ་རྒྱུག་རྒྱུག་ནས། ཆོས་ཐོས་བསམ་སྒོམ་གསུམ་དབྱིངས་སུ་ཡལ། དྲིན་ཆེ་བའི་སྐྱོན་ལ་བཏགས་བཏགས་ནས། སྡོམ་དམ་ཚིག་ཆུ་ཡི་ནང་དུ་བོར། ངག་དོན་མེད་གླེང་མང་གཏམ་གླེང་མང་མང་ནས། འདོན་བཟླས་བརྗོད་ས་རྒྱབ་ལྐོག་ལངས་བྱས། ཡིད་འབྲལ་མེད་བསམ་བློ་བཏང་བཏང་ནས། བསྐྱེད་རྫོགས་པ་མི་མངོན་དབྱིངས་སུ་ཐིམ། ལས་ཅི་བྱས་འདི་བྱས་མེད་པ་དང་། དོན་ཅི་ཐོན་འདི་ཐོན་གཅིག་ཀྱང་མེད། ལར་ད་འདྲའི་དུས་ན་བདག་འདྲ་བའི། ལུས་སེར་གོས་གྱོན་པའི་བན་དེ་དང་། ལག་བགྲང་ཕྲེང་ཐོགས་པའི་མཚམས་པ་དང་། སེམས་རྣལ་དུ་མི་གནས་རྟོགས་ལྡན་དང་། དཀོར་གྲོང་ཆོག་འདུས་པའི་བླ་གཟུགས་རྣམས། སྐྱབས་དཀོན་མཆོག་གསུམ་པོའི་བཀའ་དྲིན་གྱིས། ལྟོ་ཕོ་བ་རྒྱགས་ཀྱང་ཁོག་ནད་ཆེ། གོས་མིག་སྔར་མཛེས་ཀྱང་ཞེ་ལ་གཟན། ནོར་ཅི་འདོད་འབྱོར་ཡང་ཞེན་པ་ལོག། ཚེ་འདི་གང་སྐྱིད་ཀྱང་ཕྱི་མར་སྡུག། འཕྲལ་ལམ་ཕུགས་གཉིས་ཀར་ཕན་པའི་ཆོས། དོན་ཤེས་མཁན་ཡོད་ཀྱང་ཉན་མཁན་མེད། ཚིག་ཉན་མཁན་ཡོད་ཀྱང་གོ་མཁན་མེད། ཆོས་གོ་ཡང་ལག་ཏུ་ལེན་པ་དཀོན། ལག་བླངས་ཀྱང་མཐའ་རུ་ཕྱིན་པ་དཀོན། ཤེས་ཤེས་ཀྱང་རང་ཉམས་ལེན་པ་དཀོན། གང་བྱས་ཀྱང་ལས་འཕྲོ་དམན་པའི་མི། གར་བལྟས་ཀྱང་དུས་ངན་སྙིགས་མའི་རྟགས། ད་དེ་འདྲའི་དུས་ན་ཆོས་མཐུན་གྱི། བསམ་སྦྱོར་བ་སྣེ་གཅིག་མཐར་ཕྱིན་ན། དེ་མི་བྱེད་ལས་པའི་ཕ་ཡི་བུ། ཕྱིར་མི་ལྡོག་གཏན་དོན་གྲུབ་པ་ལགས། གཞན། རང་གཞན་སྙིགས་དུས་ཀྱི་སྤྱོད་ཚུལ། ཡ་ང་ལ་སྐྱུག་བྲོ་བ། ངུ་བྲོ་ལ་ཉམས་མཚར་བ། ན་བུན་གྱི་ཕྲེང་བ་བཞིན་དུ་གཡེང་བ་མཐོང་ནས། དབེན་པའི་རི་ངོགས་སུ་བློ་གྲོས་མཐའ་ཡས་ཀྱི་ཤུགས་འབྱུང་དུ་སྨྲ་བ་ཟང་ཐལ་དུ་སོང་བ་ལགས་སོ། དེ་གི་ཨ་ནི་སྐབས་དེ་དེང་གི་དེ་རིང་གི་ཆོས་བཤད་ཀྱི་གཞུང་འདི་ཞུས་ཟིན་པ་ཡིན། ཨ་ནི་དེ་ལ་ཡ་རྣམ་པ་ཚོ་ལ་ཡ་གསལ་འདེབས་ཅིག་ཞུ་དགོས་དྲན། དེ་དང་ལྷན་དུ་གསལ་འདེབས་དེ་གང་ཡིན་ཟེར་ན། ཨ་ནི་དེ་རིང་ཨ་ནི་དགག་དབྱེ་གི་ཆོ་ག་དེ་ཡིན་སྐབས། ཆོ་ག་ཡི་སྐབས་ཡིན་དུས་ཙ་ནས། ཨ་ནི་རྣམ་པ་ཚོ་དགག་དབྱེ་གི་ཆོ་ག་དེ་མར་ཀློག་ཡོང་དུས་སྐབས་སུ་དགག་དབྱེ་ཆོ་ག་ནང་ལ་ང་ཚོ་གི་དགག་དབྱེ་ཆོ་ག་ནང་ལ་ཨ་ནི་དགག་དབྱེ་15་པ་ཟེར་ནས་བྲིས་འདུག་པ། བྱས་ཙང་ཨ་ནི་རྣམ་པ་ཚང་མ་གིས་དགག་དབྱེ་14་པ་ཟེར་ནས་ཕར་གསུང་རོགས་བྱེད་ཞུ་བ་ཡིན། ག་རེ་ཟེར་ན་དེ་རིང་14་པ་འཁེལ་གྱི་ཡོད་རེད་པ། བྱས་ཙང་དགག་དབྱེ་14་པ་ཟེར་ནས་ཨ་ནི་སང་ཉིན་ཀློག་གནང་རོགས་བྱེད། འོ་དེ་རྣམ་པ་ཚོ་གསལ་འདེབས་ཞུ་ཡ་ཡིན། དེ་ནས་ང་རང་གིས་ཡ་ཆོས་བཤད་བྱས་པའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ་དང་ལམ་འཁྲུལ་བ་སེལ་བ་དང་འཁྲུལ་བ་ཡེ་ཤེས་སུ་འཆར་བའི་གི་ཨ་ནི་བསྔོ་བ་དང་སྨོན་ལམ་ཞུ་གི་ཡོད། ལྷག་པར་དུ་ཨ་ནི་ང་རང་ཚོའི་འཇམ་མགོན་བླ་མའི་བསྟན་པ་མི་ཉམས་ཡུན་རིང་དུ་གནས་པ་དང་། ཨ་ནི་དགེ་འདུན་རྣམས་ཐུགས་མཐུན་ཁྲིམས་གཙང་དང་ལྷག་པར་དུ་དགེ་འདུན་ཨ་ནི་གྲངས་ལས་འདས་པ་འཕེལ་བའི་གི་སྨོན་ལམ་འོ་འདུག་ཞུ་གི་ཡོད། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་དེ། སྐུ་ཚེ་རྒྱ་མཚོའི་རྟེན་གྱུར་ཅིག། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་ཀུན་མྱུར་སྒྲོལ་ཤོག། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོ་ཡི། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་ངོ་མཚར་ཡོངས་སུ་མཛོད་ཆེན་རྣམ་ལྔ་ཡི། བཀའ་སྲོལ་སྲིད་མཐར་གནས་ཤིང་རྒྱས་གྱུར་ཅིག། བཀའ་དྲིན་ཆེ།